ཡིན་ད། ཧའི་ཚང་མ་ལོ་དོ་ཟོ་ལེ། ད་རིང་ང་ཚོ་ག་བྱས་ལབ་ན་ང་དང་ཡ་ང་གྲོགས་མོ་ང་ཚོ་གཉིས་ཀ་ཨ་ནི་སློབ་གྲྭ་ཕྱི་ལོགས་ལ་ང་ཚོ་ཡང་ན་ཨིད་ལི་ཝ་ར་འགྲོ་དང་པུ་རི་འགྲོ་ཡ། འོ་ནས་བཙོང་གི་རེད། སྔོན་མ་སྔོན་མ་ངས་བི་ཌིའོ་ཞིག་བཟོས་བཟོས་རོ་དེ་ར། འོ་དེ། ངས་ད་སློབ་གྲྭ་ཕྱི་ལོགས་ལ་ན་ངས་གར་ལོ་ད་ཧའི་ཝེ་ར་ཧའི་ཝེ་ལམ་ཁ་ལ་བཙོང་གི་རེད། ད་ས་ད་ངས་འདྲི་སི་ད་ཡང་མོ་ནི་ཚོ་འདྲི་ཤི་ཤི་ག་ན་ར། རྒྱབ་ང་ཚོ་སྨན་རྩིས་ཁང་རེད། དེ་མ་འདི་ཐོན་གི་ར་ཡོད་རེད་ད། ངས་ཕ་ཡུལ་ལ་གཏོང་གོ། Dalai Lama College Academic, Dalai Lama College Academic Building. Bye. དེ་རེད་ར། དེ་འདི་ས་ཐམ་ནེལ་རྒྱབ་རེད་ཆུ། इडली। एक प्लेट पूरी। हाँ। और एक चाय। ཨ་པུ་རི་ཞིམ་པོ་རུ་འདུག་ད། ཡང་ཁོ་ཚོ་ཨིད་ལི། ད་དེ་ཀོ་ལུ་དེ་སུ་ཡོད་ད། एक प्लेट पूरी। एक प्लेट इडली। ཞིམ་ནོ་ནས་སེམས། Thank you. ཡོད་ཞིམ་པོ་འདུག་འདི་ལ་ཧ་ལས་ར་ཤི་ཙང་། ཝ་ར་རེད་ཝ་ར། ཝ་ར་རེད་ཝ་ར་རེད། དལ་པུ་རི། དལ་པུ་རི། ཁ་ཚ་ཁྱོད་ན་ཟ་གི་འདུག་ར། ཡོད་ཞིམ་པོ་ཡ། ཏེན་ཤི་ན་ཏེན་ཏེན་ཏེན། དེ་ཨིད་ལི། ཞིམ་པོ་རེད། ད་མི་ཚང་བའི་མ་རེད། སྒོ་མང་པོ་རྒྱག་ར་བ་ཞིག་ང་ཚོ་རྒྱབ་ལ་བར་དེ་ད་ཧའི་ཝེ་ཡ་ཨ་འདི་བར་ཡོད། ཚ་སོ་ད་ས་ས་རེད་ཁ་ལ་ཡ། ད་དམ་ར་ད་ཨུ་རི་རོ་ཁང་གི། ཨ་ནི། བའི་བའི་ལས་ཤ། ཞིམ་པོ་བེ་ཞིང་། ཧའི། ཇི་ལྟར་འདུག་ངེས། ཡང་another days། དེ་རིང་ཡང་ཉི་མ་གཞན་པ་ཅིག་རེད་ཡ། ང་ཡིག་སྦྱང་ཡ་ཡིན། ཆུ་ཚོད་ཡོད་འདིར། ཆུ་ཚོད་9་དང་ཕྱེད་ཀ་རེད། ཆུ་ཚོད་11་བར་དུ་ལ་སྐྱོར། ང་རྒྱུ་ཡོད་ར། ཨ་ནི་རྗེས་ནི་འགྲེལ་པ་ལ་ཡ་ཡིན། ག་འདྲ་ཞིག་འདུག་ཞིག་ལྟ་ཡ་ཞིག་ད་ང་ལ་དེ་རིང་ཨ་ནི་ང་གཟའ་ལྷག་པར་ད་ར་ཡ། འོ་ནི་སྒོར་གཞས་འཁྲབ་ར་ཡ། ང་ཚོ་དེ་རིང་འདི་ལ་ཁ་རེ། ཏཱ་ལའི་བླ་མ་ཀོ་ལེཇ་ལ་སྒོར་གཞས་འདུག་ཨ་ནི་ང་ཚོ་སྨན་རྩིས་ཁང་ལ་སྒོར་གཞས་འདུག་ཡ། ཏཱ་ལའི་བླ་མ་ཀོ་ལེཇ་ལ་ཆུ་ཚོད་7་དང་ཕྱེད་ཀ་ནས་འགོ་བཙུགས་དགོས་རེད་ཡ། ཨ་ནི་ང་ཚོ་དེ་ལ་ཆུ་ཚོད་8་པ་འགོ་བཙུགས་དགོས་རེད་ད། ཏཱ་ལའི་བླ་མ་ཀོ་ལེཇ་ཆུ་ཚོད་8་ཕྱེད་ཀ་7་ཕྱེད་ཀ་ནས་8་ཕྱེད་ཀ་བར་ཆགས་ཡོད་འདུག་ར། ང་ཚོ་ཆུ་ཚོད་8་པ་ནས་འགོ་བར་འཁྲབ་པར་ད་འོ་དེ་ཡ། 8་ཕྱེད་ཀ་བར་དུ་ནས་ཏཱ་ལའི་བླ་མ་ཀོ་ལེཇ་ལ་གཞས་འཁྲབ་ཡིན། ཨ་འདི་ནི་ཚུར་སླེབས་ར། སྨན་རྩིས་ཁང་ལ་གཞས་འཁྲབ་ཡིན། ཧ་ཅང་ལ་གོ། འདི་ག་རེ། OX Strawberry Mask ལབ་ཤི་ར། 100% natural ལབ་ཤི། ཅོ་ཅོ་ཡི་ཏི་སི་ཡང་ང་ལ། ད་ཡི་གེ་ཅང་ཡོད་དམ་ད། མིག་ཤེལ་གྱི་མ་གྱོན་ན་མིག་ཤེལ་གྱོན་ཡ་ཡོད་མ་ར། ད་ཡི་གེ་དེབ་འདི་སྣ་ཁུག་ལ་སྦྱར་ནས་སྐྱོར་དགོས་ཤེས། ཤི་ཚོ། རླངས་པ་ནོ་ཐོན་ད། ང་འདི་གཏོང་སོང་། གྷི་རིན་ཊི་ཞིག་གཏོང་སོང་ཟེར་ཡ། ང་འདི་ནི་ཀོ་ཧྥི་དྲི་མ་འགྲོ་ཁ་ཡི་དེ། མངར་མོ་དྲི་མ་འགྲོ་འདུག་ད་ཡ། ང་འདི་གཅིག་འདི་འདི་ཞིག་ལ་ཡ། གཅིག་འདི་འགྲོ་ཞིག་འདུག་ད་ག་ཅི་མ་ཞིག་འདུག་ད་ཡིན་འདི་ཊ་རའི་བྱེད་མ་རེད། ཀོ་ཧྥི་འགྲོ་ཞིག་འདུག་ད་གང་ཞིག་ཀེ་ལམ་སང་ཨ་ནི་ཆུ་ཀ་ལར་ཨེ་ནོ་བར་ཆས། ག་རེ་སེའུ་བར་ཆས་ལམ་སང་། འོ་དེ་གཏོང་ཨ། དྲི་མ་ཞིམ་པོ་དེ། ཆར་པ་རྒྱག་དེ་ཤུ་ལོ། ང་འདི་འདྲ་རེད། ད་ཆུ་ཚོད་11་ཡོད་ཤི། ད་ཆུ་ཚོད་ག་ཚོད་ཡིན་པ་རེད། ཆུ་ཚོད་11་དེ་སྐར་མ་20་རེད་ཤི། ད་འདི་ང་ཡི་གེ་སྦྱང་སི་ཊར་ཊི་བྱེད་རྒྱུ་ཡིན། ག་ང་ཡིན་ལ་ད་དང་པོ། ང་ནི་ག་ང་ལ་ན་North Indian Deluxe ང་ཡིན། ག་འདྲ་ཞིག་ཏོག་ཅིག་ལྟ་ག་ཞུ་ད་དེ་ཞིག་ད། ང་ཚོའི་སློབ་གྲྭ་ལ་འདི་ལ་ཟ་ཁང་ཞིག་རེད། ན་ཀ་དམ་པ་ལ་ཞིག་རེད། འོ་དེ་ལེ་ཡར་འགྲོ་ད་ར་ལེ་ཡར་ཚ་ཚོ་ཞུ་བ་ཟ་ཡ། སློབ་གྲྭ་ནི་མ་ཤོ་ལ་འགྲོ་ཤ། ང་གཉིས་ཉིན་གོས་དུ་གོ་ས་ད་ར་ཡིན་འགྲོ་མེད་ཅན་ད་ད་ལྟ་འདི་ལ་ང་ཚོ་གཉིས་སླེབས་ཡོད་ར། གཉིས་ཉིན་གོས་དུ་གོ་ས་ཡིན་ཡ། ལས་རམ་ད་དེ་རིང་ང་ཚོ་ཡིག་ཚད་ཚར་རེད་ཡ། ཡིག་ཚད་ཚོད་ལྟའི་ཡིག་རྒྱུགས་དེ་ཡིག་ཚད་ཚར་རེད། འོ་ཕྱིན་ད་ད་ལྟ་ཁ་ལག་ཟ་ལེ་ཡིན་དེ་ལ། གྲོད་ཁོག་ཡོད་ཏོག་དེ་རེད། གྲོད་ཁོག་ཡོད་ཏོག་ང་ཡིན་ནི་ཨ། གྲོང་ཉིན་སློབ་གྲྭ་ག་རེ་རྒྱལ་སྒོ་ནས་བཞིན་བསྡད་བར་དུ་བཱས་ནང་སླེབས་ར། བཱས་བབས་ས་ནོར་ནས་ཡ་ཁ་མ་ང་དགོན་པ་རྒྱག་གི། ལེ། ཚ་བའི་ཚིས་ར། ད་ག་འདི་ཁ་ལག་ཧན་ཙོ་སྟེ་འོང་ནི་བཞིན། ད་ཁོང་ཚོའི་དོང་ཤ་འདི་བྲིས་ཏེ་ང་ཚོ་མིལ་སི་ཉན་ལ་ཡ། ཊོ་མེ་ཊོ་སུབ་འགྲོ་ཞིག་འདུག་ཡ། གྲོ་ད་འོ་ར། ཡ། འདི་ནང་ཁ་འདི་བྲེད་རེད་ཁ་ཡ་འདི་གོ་སོང་མ་སོང་ཡ། འགྲོ་འགྲོ་བྲེད་འགྲོ་ཞིག་འདུག་མངར་མོ་རེད་མངར་མོ། ང་ཚོ་ཞིམ་པོ་རེད་ཡ། སུབ་ཏན་འགྲོ་འདི་བྲེད་འགྲོ་ཞིག་ད་འོ་འདི་ཞིམ་པོ་རེད་འདུག་འདི། འདི་སྐད་བཏང་སོ་ལེ་དེ་འདུག་ཀར་ཌི་རའི་སི་རེད། ཀར་ཌི་རའི་སི་བྱས་ཨ་ནི་པོ་ལའོ་བྱས་ར། ཨ་ནི་སམ་བར་འགྲོ་ཞིག་འདུག་ཨ་ནི་ཆོ་ལེ་འདུག་ཨ་ནི་འདི་ཁ་པ་ནིར་འགྲོ་ཡིན་ས་རེད། འདི་ཚེ་ཞིག་འདུག་ཨ་ནི་འདི་དཱལ་འདུག་ར། ཨ་འདི་མང་པོ་འདུག་ཨ་ནི་ལ་ཡིན་ནན་ག་ཚོད་འདུག་ནན་གསུམ་འདུག་ཝེ། ཉང་སྟ། ཉང་སྟ། དེ་ག་ཅུ་མ་ཅུ་འདུག་ར། ཨ་ནི་དེ་མངར་མོ་འདི་འདུག་འདི་ག་མངར་མོ་འདི་འདི་འགྲོ་མི་འདི་ག་རེ། ང་ཚོ་སྨན་མར་འདི་འགྲོ་ལེ། ང་མར་འགྲོ་རོ། པ་པར། འདི་འདྲ་འགྲོ་རེད་ད་དེ། First bite ཇི། མུ་གོང་སང་ཡིན་མི་སེང་དང་། ཨ་ནོ། ཅོ་རོ། ཤི་ར། ཨོ་ཆེ་པོ་ཁི། ཁ་ལག་ཁ་ལག་ཟ་ན་གོ་ལོ་ཧེང་ལེ་མི་འདུག་ཞིམ་པོ་འདུག་གས། ངས་གཞན་མུག་པང་བྱས་ས། ཐམ་ནེལ། འདི་ར་གཉིས་འདི་ཚོ་གཉིས་ཚང་མ་རི་ཇེག་གཞན་པ་ཚང་མ་དེ། ཞེ་ས་ཡི་རིགས་སོ། ཞེ་ས་དེ། ཞེ་ས། སང་ཤི་ལ་ནི། ད་ང་ཚོ་དེ་ཀོམ་པི་ལི་མེན་ཊ་རི་འགྲོ་ཡིན། ཀོམ་པི་ལི་མེན་ཊ་རི་མ་ར་འདི་ཁ་ལས་ད། མཉམ་དུ་ཡོད་ས་འདི་མ་ས་དེ། ཨའི་སི་ཀྲིམ། འདི་དེ་ཁ་ལག་བླུགས་ས་ཅིས། ཕྱིར་ཁ་ལག་ལྷག་མ། ཁ་ལག་ལྷག་མ་པེག་ཞིམ་པ་ཡ། མང་དྲགས་ལྷག་ཤ། ཁ་ད། ཕར་སྟོན། འདི་ཤོད་ས་ང་ཞིག་མར་ད་ད་ལ། འདི་ང་རང་ཨ་མ་གི་ཆག་པོ་དྲག་པོ་རང་འདི་རང་མ་བསྟན། དེ་ལ་ལག་པ་བཀྲུ་ས་འདུག་ད་ཡ། དེ་ནས་ཡང་དེ་འདི་ཟ་ཁང་རེད་ཤག་ཁོ་ཚོ། དེ་རྔན་པ་རོ་བཙོང་གི་འདུག་དེ་ལ་ཡང་ཁོ་ཚོས་དེ་བསྡད་ས་ཅིག་དེ་ལ་འདུག་ང་ཚོ་ད་ལྟ་ག་པར་བསྡད་ལབ་ན་ཕ་ཡུལ་དེ་ལ་བསྡད་ཡིན་ཏེ། ཕ་ཡུལ་དེ་བསྡད་ས་ཞིག་འདུག་འོ་དེ་འདི་སའིཌ་འདི་འདིར་བཞག་ཁ་ལག་ཨན་ལི་མི་ཊེཌ་ཟ་ས་ཡ་སའུཐ་ཁ་ཅིག་འདི་ནས་ཡང་ཨེན་ཊྲེན་སི་འདྲ་ཞིག་འདུག་ཨ་ལ། ག་ནང་འོང་བྱུང་བ་ཞིག་ན། ཨོ་ཊོ་སྒུག་དེ་ཤི། ང་ཚོ་ཨོ་ཊོ་སྒུག་དེ་ཤི། དེ་ད། Before. ནི་ད་དེ་རིང་ང་སྐྲ་ཀ་ལར་ཞིག་བཏང་ཡ་ཡིན། ཨ་ནི་ད་ག་སེ་བི་ཕོར་ཨཕ་ཊར་ཞིག་རྒྱག་དགོས་བསམས། སྐྲ་ཀ་ལར་འདི་བཏང་ཡ་ཡིན། ག་རེ། Birds of Paradise ལབ་འདི་ཅི་ཅེ་རི་ཀོག་འདི་ཨཕ་ཊར་དེ་འོང་ར། ཏན་འདྲ་ཞིག་འདུག་ས་ཅི་ཟེར། ཀ་ལར་སྐྲ་ཀ་ལར་ནམ་རྒྱུན་སེར་པོ་དང་བྷ་རའུན་སྐྲ་བྱེད་རོགས་དེ་ལ་ཁ་ར་ལེ་ཤི། སྐྲ་ནམ་རྒྱུན་ནེ་ཅུ་རལ་ལ་ཏིས་དམར་པོ་ཨེ་འདི་རོ་བར་གན་ཌི་འགྲོ་ལེ་ཤི། དེ། དེ་ལ་ཀ་ལར་ཁ་ར་ལེ་ཤི་ཁ་ཡིན་ནི་ཧང་ཤི་ཏུ་འདི་སྔོན་མ་ངའི་སྐྲ་འདི་སེར་པོ་ར་འོ་འདི་གི་དེ་ལ་ཚོན་ཁྲ་ཁ་ར་ལེ་ཟེར། འདི་གང་འདི་ཚོ་ཡ་ཏང་ཏང་ལ་ལ་ཡིན་ནི་འདི་གར་པོ་ལེ་མི་འདུག་ར། འོ་འདི་སྐྲ་ཚོན་ཁྲ་ནག་པོ་གང་དང་སྐྲ་ཚོན་ཁྲ་སེར་པོ་རོ་ཡ་ན། སྨུག་པོ་རོ་ག་ལ་ཨེ་འདི་རོ་ཀ་ལར་ལི་ཀ་ལར་ལོག་ག་ལོག་ག་ལི་འདུག་ཨེ་འདི་ཡིན་ན་དོ་ཉུང་ཡོད་ས་རེད་ང་ག་ས་མ་རེད། སྐྲ་གང་ཚང་ཨེ་འདི་དམར་པོ་ཡིན་ན་ད་ང་གཉིས་ཇུ་མ་ཇེ་དང་སོང་མ་རེད། འདི་དང་ལེན་པོ་མེད་རོ་ཤི། འདི་འདི་ཉང་སི་དང་ང་འདི་རོ་ཤི། འདི་འདི་འདི་བང་སི་ང་ཡོད། གཉིས་ཇུ་མ་ཇེ་ཤི་བ་གཉིས་ཇུ་མ་ཇེ་ཤི་ཏེ། ལ་ང་ཅིག་ད་ཡིན་ཏེ་སྐྱོང་ཡིན། ང་ངའི་ཅོ་ཅོ་སྤུན་ཀྱག་བུ་ཨ་ནི་ཡིན། ངའི་ཅོ་ཆེ་ཤོས་བྱས་ཙང་ཅོ་ཅོ་འདི་ང་ཨ་ནི་འདི་ང་རེད་ཡ། ཨ་ནི་ཆུང་ཤོས་ངའི་སྤུན་ཀྱག་བུ་རེད། པར་དེ་ཡང་ངའི་ཐེམ་པ་ཇུ་ལ་འདུག་བུད་མེད་ནད་ལ་སྐྲན་དགུ་ཡོད་པ་ནི་ཚ་སྐྲན་ཆུ་བུར་སྐྲན་དང་ཧྲེན་པོ་དང་བེམ་པོ་སྨན་སྐྲན་ཕོ་སྐྲན་ནག་པོ་དང་རྩ་སྐྲན་ས་བོན་སྐྲན་དང་ཟ་ཁུ་དགུ། དགུ་བྱས་རྩ་ནད་16། དགུ་ག་ལྔ་དང་ལྔ་ནི་ད་19་14་བྱས་ཙང་14་ནི་15་16། 16་ག་ལ། ཆུ་ཚོད་5་6་པ་གདོང་པ་ལ་ནི་ཡག་པོ་ཐིག་ལེ་ད། གདོང་པ་བཙོག་བཙོག་པ་ཡོད་ཐིག་ཀེམ་ར་འདི་ག་འདྲ་འདི་སྐྱོ་བོ་འདུག་ར་ཡང་པིག་སེལ། मेरा हालत देखो यार, ऐसा हो गया यार। आँख से इतना आंसू निकल रहा है। फिर भी गिर रहा है। ཨ་ནི་ཁོ་ནི་ཡར་ལངས་ཡིན་ད་ར་ཡ། པུ་ར་ནས་ཚིག་པུ་ར་ནས། ལག་པ་གི་ཚིག་དང་རྐང་པ་ཚིག་དང་ཡོད་ར། ཨ་ནི་སྣ་ཁུག་སྐྱིད་པོ་ཅིག་དང་ཚབ་ཤ་བ་གི་རྨ་ཡོད་གི་རོ་དེ་གང་ཚ། དང་པོར་བཅངས་ནས། ཡི་གེ་སྦྱང་བསམ་སོང་ད་ར་ཕ་གཉིད་འུར་ཤོར་ཤོར། གཉིད་མིན་ད་ཏིས་གཉིད་དུ་ཁུག་བསམ་ས། ཨ་ཡོ་ད་ཚ་བ་ཡོད་བར་དེ་སར་ཁ་ཤས། སྨན་ཅིག་ཟ་ཟ་ཡིན་ཡོད་དེ། མན་དཱ་ལག་དང་ལོ་མའི་ཐ་མ་བའི་ཡང་དག་དབུ་མར་ལྟ་བ་ལྟ་བའི་གཞུང་པ་ཚེ་ཡི་ཤེས་པའི་ངང་། ལོག་པའི་རྒྱུ་ས་ཞིག་ལ་མ་ཤོར་ཅིག་སྐྱེ་བོ་དབང་ལ་གཉིས་ལ་མི་དགྱེས་པའང་། གཡས་བཅུ་ཐ་ཆོས་སྡིག་པ་ཉིན་བཅུ་དུས་ཅི་འདྲ་ཚུལ་བ་སེམས་ཅི་འདྲའང་། ཧ་ཡོ། ཤི་སར། འོ་ནི་དང་ཤི་ཏ་ཏ་ལའི་བུར་དུ། དེ་བུར་དུ། ཐ་ལབ་ད། ཐ་བུར་དུ་ནི་མང་པོ་སྐད་ཤི་གཏོང་པ་ལ། ཚ་བ་འདུག་པར་ཉི་མ་ཁ་ཤས་འགའ་ན་ར། ཨ་ནི་འོ་འདི་སར་ཡོ། ད་ད་ངས་ད་རིང་འདི་ལ་སེ་ཊིང་དུ་ཟེར་བ་ཕྱིན་པ་ངས་ཀྱི་སི་ཊ་ཌི་ཊེ་བལ་འདི་ཡ། དེ་ལ་འདི་ཝོལ་ཁ་རེ་ཝོལ་པེ་པར་འགྲོ་ལེ་ར་ང་ཚོ་འདི་རྒྱབ་ཤ་རྒྱ་ར་འདུག་ཡ་འོ་ཕྱི་ར་ཨ་ད། ད་འདི་ཚང་མ་ངས་ད་ད་རིང་མ་པབ་ཡིན་པ་ཡར་ཤ་ཡོད་ངས་ཡ། ཁ་ཚ་ནི་ང་འདི་རྩ་བ་རུ་སྦྱང་འདི་ཡིན་པ་ད་ད་རིང་ངས་ད་འགྲེལ་པ་འདུག་ཞུ་ད་ད་སྦྱང་ཡ་ཡིན་དོ་འདུག་རེད་ད། ཁ་ཆེ་ཡུལ་མི་ཧ་མ་སི་ད། ད་གཅིག་ད་ཁ་ཆེ་བོ་ཡོད་པ་རེད་ཡ། དེ་རིང་ངས་ནི། གཅིག་དྲང་སྲོང་གཞོན་ནུ་རེད། གཅིག་བེ་རུ་ངེར་ད་ར། རྩམ་ངན་རྩམ་ངན་མར་ད་ཧ་ལར་ད། རྩ་བ་ད། རྒྱུད་བཞི་ང་ཚོ་སྦྱང་ཡ་འདི་རྒྱུད་བཞི་རང་སྦྱང་བོར་ད་ར། རྒྱུད་བཞི་ལབ་ན་ད་འདིར་ཏེ། དེ་གང་ང་ཆེན་ཅོག་ཙོ་ཤོ་ཤོ་མཐོང་གི་དེ། རྒྱུད་བཞི་ལབ་ན་ཡ། ཨ་ལེ་ང་འདི་ག་རུ་ཡོད་ར་ད་མཛེས་ཏོ་སྐད་བཤད་དེ། རྒྱུད་བཞི་ལབ་ན་ཡ་ང་ཚོ་ད་ང་ཚོ་སྦྱང་ཡ་དེབ་འདིར་ཡ། རྒྱུད་བཞི། ད་འདི་འདི་མཐུག་པོ་ཞིག་ད་འོ་འདི་རེད། ད་འདི་ཡི་འགྲེལ་བཤད་ཞུ་ར། འདི་འདི་བཞི་ཞིག་ད། འདི་བཞི་འདི་ཡ། མི་གཅིག་གི་འགྲེལ་བཤད་འདི་བཞི་འདི་བཞི་ནང་རྒྱ་ཡོད་ད། འདི་ག་ཅིག་འགྲེལ་བཤད་ལེན་ད་ཡ། ཨ་ཡང་། འདི་འདི་ག་རེ་འགྲེལ་པ་ཙམ་ཡིན་མི་ལོག་གར། དེ་ཡིན་ཁོ་རང་གཉིས་ཀ་ཞིག་ནང་དོན་གཅིག་པ་རེད་ཡ། ནང་དོན་གཅིག་པ་ལབ་ན་ད་འདི་འགྲེལ་བཤད་རྒྱག་ས་འདི་འདིར་ད་དཔེ་ཆ་འདིར་ད་ར། ད་དེབ་ད་ད་གནས་འདི་མང་པོ་བལྟ་བར་ད། ཨ་ནི་དེ་འདི་འདྲ་རེད་ད་གནས་སྟངས་ཡ། ངའི་ཅོག་ཙོ་འདུག་ཨ་ནི་འོ་འདི་འདི་འདྲ་རེད་ད། ད་ཟིང་ཟིང་འགྲོ་ནོ། ད་ང་ཡ་ཁ་སང་ནི་ན་དེ་ར་ང་ར་ད་རིང་གཟུགས་པོ་འགྲོ་ཤི་དུས་ར། ཨ་མ་སྐྱིབས་སང་ཆིས་ཀྱི། ད་ད་ན་དེ་ཟིག་གི་འགྲོ་ཅང་ཡིན་ཡང་། ད་རིང་ད་རུམ་གཙང་མ་བཟོས་ཕྱིན་པ། འོ་དེ་ཡོད་སྐོར། དེ་གན་འདི་ཅོག་ཙོ་འཐུང་དེ་ཤོད་པ་དེ། བཱ་བཱའི་ལ་ཤོ། ང་ལ་ཀེམ་ར་སི་ཊེན་ཌ་ཚ་བོ་ཡོད་ར་སྐེ། ཆ་ཚང་། Come here, please. ཨ་ནི་ཆ་ཚང་ཆུ་དེ་བོར་བོར་ལོ་ད་ད། ད་རང་འདྲ་འདི་ཟེར་བ་རེད་ད། ཨ་འདྲ་མང་པོ། ངོ་ཚ་ནི་འདྲ་ཀྱང་ཤུ་ག་ཁ་ལག་ལ་ཤེས་པ། ཨ་ནི་ང་ཡང་བོར་ལོ་གཉིས་ཟེར། ཁ་ཤས་ན་ང་ཕ་ནས་དེ་ལིང་མི་ཡོད་འོ་དེ། དེ་ནས་དེ་སྒོར་མོ་5་སྤྲད་འོ་ད། སྒོར་མོ་5་ཡོད་ད་ར། But still དེ་ཡོད་ར་ལེན་དུས་ཙམ་པ་ལི་ཊར་20་ཡིན་གཅིག་མིན་གཅིག་ལེན་དགོས་ས་ར། ཨ་ནི། That's why ལི་ཊར་20་དེ་ནི་ང་ཁྱོག་གི་མི་འདུག་ར། ངས་ཀྱི་བོ་ཊལ་དེ་སྐྱུར་ཚ་བྱས་ཡོད་རེད་ཡ། མོ་ཞིག་བོ་ཊལ་ཡ། ང་ཚོ་འདྲ་བོ་ཆགས་རོགས་ཆགས་རོགས། མོ་ཞིག་བོ་ཊལ་ཚང་མ་འདི་འགྲོ་རེད། Oh my God. འགྲོ་མ་རེད། བིས་ལེ་རི་དང་ཡ། ཀིན་ལེ་ཀིན་ལེ་འགྲོ་ཡ། འདི་ཆོས་བཟང་རེད་མོ་ར། ཁྱོད་བེག་ག་ཁ་ཅིག་ཅིག་ཏུ་ན། Look for something positive in each day. Okay.